ཇོ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་ཕུགས་ཐབས་ཟེར་བ་དང་འབྲེལ་བའི་ཐོག་ནས། ད་ལས་རིམ་རྣམ་གཞག་ཡང་བཏོན་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་ཡང་གནང་པ་རེད། དེ་ཡིན་དུས་དེ་རིང་གནད་དོན་འདིའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ཐག་གཅོད་གནང་ནས་འོས་བསྡུ་བྱེད་ཡ་མིན་པ་དེ་གསུངས་ཚར་བ་རེད། གོང་དུ་གསུངས་པ་ནང་བཞིན། ད་ང་ཚོ་གི་སྐད་ཆ་མཐོ་སུ་དམའ་སུ་མང་པོ་བཤད་ཀྱི་ཡོད་རེད། ཡིན་ན་དོན་དག་ཡིག་ཆ་ཨང་39སྤྱི་འཐུས་ལྷན་ཚོགས་ཀྱིས་རྩིས་མེད་རྩ་བ་ཉིད་ནས་བཟོས་ཡོད་མ་རེད། དེ་གསལ་པོ་གསལ་རྐྱང་རེད། ད་ལྟ་ཡོད་བསྡད་པའི་གི་ནང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་མི་གཉིས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ད་ལྟ་ཡོད་མ་རེད། གོ་ཡོད་སྟོང་པ་ཆགས་ཡོད་རེད། ཚོགས་ཆུང་ཁ་སང་བཙུགས་ཡོད་རེད། འོས་མི་རག་གི་མི་འདུག་ཟེར་ཡོད་རེད། ང་ཚོ་རྡོ་རྗེ་གླིང་འགྲོ་དུས་གཞོན་སྐྱེས་པས་གང་དེ་ཡོད། འོས་མི་ཁྱེད་རང་ཚོ་ཡར་མ་བཞག་རེད། ང་ཚོ་གང་དེ་ཡོད། སྐབས་དེ་དུས་ངས་སྤྱི་ཟླ་3པ་ནང་ལ་རྡ་རམ་ས་ལ་ཚང་མ་ཁྲིད་ཡོང་རོགས་གྱིས་ལབ་ཡིན་ཏེ། ད་ལྟ་བར་དུ་མེད་ཡིན་ས་རེད། ལབ་མ་སོང་། དེ་ཡིན་དུས་ད་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་གནང་རྒྱུ་དེ་ལ་བརྩི་བཀུར་བྱེད་ཀྱི་ཡོད། ཐག་གཅོད་ག་འདྲ་གནང་དགོས་ཡོད་ན། དེ་ཡིན་དུས་ད་ལྟ་ཁྲིམས་ཞིབ་ཁང་ལ་ཡོད་བསྡད་པའི་མི་གཉིས་དེ་ལ་ཨ་ནི། ཁོ་ངེས་ཅན་འདིའི་ཆ་རྐྱེན་ཚང་བ་ཅིག་ངས་ངོས་འཛིན་བྱེད་ཀྱི་མེད། དེ་བྱེད་ཀྱི་མེད་དུས་འདི་འཆར་གཞི་འདི་ནང་ལ་ཞུགས་ཀྱི་མིན་ཟེར་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ངེས་ཅན་གྱི་འགྲོ་གྲོན་འདི་འོས་བསྡུ་གི་ལམ་ནས་བྱེད་ཆོག་གི་ཡོད་དམ་མེད་དེ་ཚོ་ཚང་མ་ཤེས་པའི་ཐོག་ནས་ངས་སྐད་ཆ་བཤད་ཀྱི་ཡོད། གང་ཡིན་ཟེར་ན་ད་ལྟ་ཡོད་བསྡད་པ་གཉིས་འདི་ཁྲིམས་འགལ་གྱི་བྱས་ནས་བསྡད་ཙང་ཁྲིམས་འགལ་ཅིག་ལ་ང་ཚོ་ཕོགས་ག་འདྲ་སྤྲད་ཀྱི་རེད་ཟེར། ངེས་ཅན་ཡིན་ན་རེད་མེད་ན་རེད། འདི་ད་ཚོགས་གཙོ་གིས་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་འདི་འོས་བསྡུའི་ལམ་ནས་འགྲོ་གི་མེད་ལབ་ཐག་གཅོད་ག་འདྲ་བྱེད་ཀྱི་རེད། འདི་གསལ་པོ་བཟོས་ཐུབ་དགོས་ཀྱི་འདུག་མ་གཏོགས་འདི་མ་བཟོས་པ་ཡིན་ན། རྩ་བ་རང་འགྲིག་གི་མ་རེད། ང་ཚོ་དམ་བཅའ་ཕུལ་དུས་ག་རེ་བྱེད་དགོས་རེད། བཅའ་ཁྲིམས་ལ་འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ཨ་ནི་སྐད་ཆ་བཤད་དང་ལེན་བྱེད་ཀྱི་ལབ་ཀྱི་ཡོད་རེད་བ། ད་འདི་བཅའ་ཁྲིམས་དེ་ཕར་བཞག་ཨ་ནི་དེ་ངེས་ཅན་ཡིན་ན་གཅིག་གཅིག་རེད། ཨ་ནི་འོས་བསྡུའི་ལམ་ནས་འགྲོ་ཆོག་མ་རེད་ལབ་ནས་ཨ་ནི་གཏན་འབེབས་ག་འདྲ་བྱེད་ཀྱི་རེད་ད། ཁྲིམས་འགལ་རེད་མ་རེད་འདི། ངོས་འཛིན་གནང་གི་ཡོད་རེད་གནང་གི་ཡོད་མ་རེད། ཁྲིམས་འགལ་གྱི་ཡིག་ཆ་ཨང་39དེ་བགྲང་མ་ཡོང་གསུང་གི་ཡོད་རེད་ད། ཡིག་ཆ་ཨང་39དེ་བགྲང་དགོས་ཀྱི་རེད་བ། ག་རེ་བྱས་ཟེར་ན། ཡིག་ཆ་ཨང་39དེ་རྩ་འབོར་གྱི་གསུམ་ཆ་གཉིས་ལྷག་ཕུད་རེད་ད་ཁོང་ཚོ། ཕུད་བཞག་གི་འདུག་ད་ལྟ་གྲོས་ཆོད་བསྡད་ཡོད་རེད། དེ་གཙང་མ་བཟོས་མ་ཐུབ་བར་དུ་ཁོང་ཚོ་གཉིས་ཁྲིམས་འགལ་ཆགས་བསྡད་ཡོད་རེད། ཡར་སུས་ཤོག་ལབ་རེད། གྲོས་ཚོགས་ཀྱི་ཡིག་ཆ་ཨང་39དེ་རྩིས་མེད་བཏང་བྱས་ཡར་ཤོག་ལབ་རེད་པས། འདི་ཚོགས་གཙོ་གིས་ཐག་གཅོད་ཡིན་ལབ་ནས་རྦད་ཁོ་ར་ངེས་ཅན་གྱི་འོས་བསྡུའི་ལམ་ནས་འགྲོ་གི་མེད་ལབ་ནས་ཐག་གཅོད་བྱས་ན་ཁྲིམས་དང་འགལ་བསྡད་ཡོད་རེད་ད། ཁྲིམས་དང་འགལ་བ་ཅིག་ཐག་གཅོད་ག་འདྲས་གནང་གི་རེད། དང་པོ་འདི་གསལ་པོ་བཟོ་དགོས་ཀྱི་འདུག་དེའི་རྗེས་ལ་ནི་སོ་སོའི་གི་ལངས་ཕྱོགས་འདི་གསལ་པོ་བཟོ་གི་ཡིན་འདི་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ད་ད་གིན་ལག་པ་མང་པོ་བརྐྱངས་ཡིན་ཏེ། ངས་རྗེས་ལག་པ་བརྐྱངས་མཁན་མང་པོ་ཞིག་ལ་ལས་རིམ་ནང་ཆ་གོ་སྐབས་རག་སོང་། ད་འདི་ཏག་ཏག་བསྡད་ཀྱི་མེད་ད་མི་ཤེས། ད་ལྟ་འདི་ཡིན། ཕར་བཤད་ཚུར་བཤད་དེ་འདྲ་ད་གལ་མི་འདུག་ཁྱད་པར་གྲོས་ཚོགས་ར་བ་གི་ལས་ཀ་ཁོ་ར་ཕར་བཤད་ཚུར་བཤད་བྱས་དེ་རེད། ད་ངེད་ཀྱིས་དཔལ་ལྡན་ཚོགས་གཙོ་མཆོག་ལ་བཀའ་འདྲི་ཞུ་ཡས་དང་མཉམ་དུ་ལུང་དྲངས་ཡས་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་5པའི་ནང་ལོགས་ལ། ལས་རིམ་རྣམ་གཞག་གཅིག་མ་ཚང་ངེས་ལ་གཅིག་གང་འདྲ་སླེབས་པ་རེད། ད་ལས་གཅིག་ད་བཤད་བཅུག་དགོས་རེད་བ། ཚར་བཅུག་དགོས་རེད་བ། དོན་དག་གང་ཡིན་པ་དེ་མ་གསུང་རོགས་གནང་། སྒྲིག་གཞི་དེ་ལུང་འདྲེན་དོན་དག་དེ་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་འདི་ལས་རིམ་རྣམ་གཞག་གི་བསམ་འཆར་ཐོག་ཚོགས་གཙོས་ཐག་གཅོད་གང་གནང་ལ་ཆ་འཇོག་བྱ་རྒྱུ་ལས་བགྲོ་གླེང་བྱེད་མི་ཆོག་ཟེར་འདི། ད་གོ་བ་ལ་བརྩི་འཇོག་བྱེད་དགོས་རེད། ད་ལྟའི་གནང་སྟངས་དེ་བལྟས་པ་ཡིན་ན། ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་སུ་ཡིན་ནའི་ལས། ཚོགས་གཙོས་ཀྱིས་བཀའ་མངགས་གནང་བ་འདི་ལ་གཞི་བཞག་ནས་མ་འགྲོ་ན་སྒྲིག་གཞི་འགལ་གྱི་ཡོད་མ་རེད་པས། འདི་བཀའ་འདྲི་ཞུ་ཡ་ཡིན་ཚོགས་གཙོ་ལ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་གིས་ལས་རིམ་ལ་ཐག་གཅོད་བྱས་ཚར་བའི་རྗེས་ལ་ཡང་བསྐྱར་དེའི་སྒང་གི་ལས་རིམ་ལ་ཡང་བཤད་ཆོག་གི་མ་རེད། དེ་ཡིན་ཙང་ད་ལྟའི་ལས་རིམ་རྣམ་གཞག་སྟོན་མཁན་དེ་ཨ་ནི་ཁྲིམས་སྒྲིག་དགོངས་དོན་ནང་བཞིན་ཆགས་ཡོད་མ་རེད་ཟེར་དེ་སྟངས་འཛིན་བྱེད་དགོས་འདུག་ཞུ་ཡ་ཡིན། ལས་རིམ་རྣམ་གཞག་ད་གིན་ཚོགས་གཙོས་ཐག་གཅོད་ཞུས་ཟིན་པ་ཡིན། འདི་གཞི་བཟུང་མ་ཕེབས་ཡིན། བགྲོ་གླེང་གནང་ཆོག་གི་རེད། ཡིག་ཆ་ཨང་39པ་དང་འབྲེལ་བའི་ཐོག་ནས་བཞུགས་མོལ་ཚོགས་འདུ་འཚོགས་ཡ་ཅིག་ང་ཚོ་དུས་ཚོད་ཟུར་འཐེན་ཅིག་བྱས་རེད། ད་དེའི་རྗེས་འབྲེལ་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་གྲོས་ཚོགས་ནང་སླེབས་པ་ཡིན་ན་དེའི་སྐབས་སུ་གསུང་ཆོག་ཡ་གི་གོ་སྐབས་ཅིག་ཡོད་རེད་ཟེར་ནས་ད་གིན་ངས་གོང་དུ་ཞུས་པ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཡིན། དོན་དག་དེ་གི་སྐོར་ལ་ཡ། རྩ་བའི་ང་ཚོ་ ཁྲིམས་སྒྲིག་གཞི་ལ་བཞག་པའི་ཐོག་ནས་ལས་དོན་སྔ་རྒྱུན་ནང་བཞིན་འགྲོ་གི་ཡོད་ན་དེའི་ཐོག་ལ་ཡང་ཆ་ཤས་ལེན་ཡ་མེད་པའི་རྣམ་པ་འདྲ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་ལྟ་ཆ་ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་དེ་སྔ་མའི་ལུགས་སྲོལ་ནང་བཞིན་བསྡད་ཡོད་རེད་ཟེར་ན་བསྡད་ཡོད་མ་རེད། ད་རྒྱལ་ཁབ་ཕྱི་ནང་གི་སྐད་ཆ་བྱས་ན་ཇག་པ་གཉིས་ཀྱིས་བཙན་བཟུང་བྱས་ནས་བསྡད་པའི་སྐབས་དེ་ལ་ཡང་ང་ཚོས་ཁྲིམས་ཀྱི་ཐོག་ནས་བཤད་ཆོག་མ་ཆོག་གི་ལམ་ཁ་དེ་ག་འདྲ་ཟེར་ནས་འགྲོ་གི་ཡོད་རེད། སྔ་མ་ཡིན་ན་ངེས་ཅན་འདྲ་འདྲ་ཡིན་ན་བཞག་དགོས་ཀྱི་ཡོད་རེད། དེ་ཡིན་པ་ན་ད་རིང་འདི་དམིགས་བསལ་གྱི་ལམ་ཁ་ཅིག་ལ་འགྲོ་གི་ཡོད་རེད། འོ་ངས་དེ་ཞུ་ཡ་གཅིག་དེ་ཡིན། དེ་ཞུ་གནང་ན། སྤྱི་འཐུས་ཟླ་བ་ཚེ་རིང་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཟེར་བ་ལ་ཡ། སོ་སོ་གི་དང་མ་མཐུན་པའི་ཚིག་དེ་འདྲ་དང་ཆགས་པ་ཟེར་སོགས་དང་འདྲ་མི་འདྲ་བེད་སྤྱོད་བཏང་དུས་ཚོད་སྟངས་འཛིན་གནང་རོགས་གྱིས། ཨ་ནི་ལྷག་དོན་དུ་ད་གང་ཅི་ད་ལངས་ཤོག་ཞུ་ཡ་ཡིན། ཡིག་ཆ་ཨང་39དེ་རྩིས་མེད་ཆགས་མེད་ན་ང་ཚོ་སྤྱི་འཐུས་ཆགས་ཡོད་མ་རེད། ལགས། བྱས་ཙང་འདི་ཐོག་ལ་སྟངས་འཛིན་ཡག་པོ་གནང་རོགས་གནང་། འདི་སྟངས་འཛིན་མ་གནང་ན་རྙོག་དྲ་ལངས་ས་དེ་ནས་ལྷག་གི་རེད། ལགས། བྱས་ཙང་ཚོགས་གཙོ་གིས་ཡིག་ཆ་ཨང་39དེ་གནས་སྟངས་ག་པར་ལྷག་ཡོད་མེད་འདི་སྟངས་འཛིན་གནང་དགོས་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཚེ་རིང་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་ཡག་པོ་གནང་དགོས་ཀྱི་འདུག་མ་གཏོགས་ལས་རིམ་རྣམ་གཞག་ཡིན་ལབ་ཨ་ནི་གང་བྱུང་མང་བྱུང་བེད་སྤྱོད་བཏང་བསྡད་ན་ང་ཚོས་ལས་རིམ་རྣམ་གཞག་ཡིན་ལབ་ནས་ཚིག་གང་བྱུང་མང་བྱུང་བེད་སྤྱོད་བཏང་བྱས་བསམ་ཚུལ་བཤད་འགྲིག་རེད་པས། ད་གིན་གོང་དུ་ཚོགས་གཙོས་ཞུས་པ་ཡིན། ལས་རིམ་རྣམ་གཞག་གི་ནང་དོན་ཆ་ཚང་ཞུས་པ་ཡིན། ལས་རིམ་རྣམ་གཞག་ག་རེ་བསྟན་པ་ཡིན་ན་དེ་ལ་ག་རེ་འགལ་གྱི་འདུག་དེ་གསལ་པོ་གསུང་དགོས་པ་རེད། ལས་རིམ་འདི་འདྲས་ཀྱི་ཕེབས་དགོས་ཀྱི་འདུག་ཟེར་ནས་གསལ་པོ་གསུང་དགོས་པ་རེད། ད་དེ་མ་ཡིན་པ་ནང་ཁུལ་ཕར་ཚུར་གཅིག་གཅིག་ལ་ཚུར་ཚུར་འདྲ་བོ་ཅིག་གནང་བསྡད་ན་ཨ་ནི་ང་ཚོ་འདི་ལས་རིམ་རྣམ་གཞག་ཏག་ཏག་བསྡད་ཀྱི་ཡོད་མེད་ཞུ་ཤེས་ཡ་མི་འདུག་ཚོགས་གཙོས་ཐག་གཅོད་བྱེད་ཡ་ལ་ཁག་པོ་ཆགས་ཀྱི་འདུག་འདི་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་ལས་རིམ་རྣམ་གཞག་ཞུ་ཡ་ལ། ད་ད་ལྟ་ང་ཚོའི་ལས་རིམ་འདི་འདུག་སེ་བལྟས་པ་ཡིན་ན་འགྲོ་ཁག་པོ་འདྲ་བོ་ཆགས་ས་རེད། དེ་འདྲ་ཡིན་ཙང་། ད་ལྟ་ཡིག་ཆ་ཨང་39པ་དང་འབྲེལ་བའི་ཞུ་མུར་ཅིག་ཡོད་པ་ཡིན་ཙང་དུས་ཚུན་ཆོད་ལ་ཡ། ད་ལྟ་འདི་གི་རྩིས་འགོ་འདི་ཕར་ཅིག་འགྱངས་ན། ང་ཚང་མས་བསམ་བློ་ཅིག་བཏང་ཡོད་ས་རེད། དེ་མ་གཏོགས་གཞན་འདི་འགྲོ་ཡ་ཁག་པོ་རེད། ངེས་ཅན་གྱི་མི་མ་ཡིན་པ་ཅིག་ངེས་ཅན་ཁོངས་ལ་ཡོང་གི་ཡོད་དུས་སྒང་ལ་འགྲོ་ཐུབ་ས་མ་རེད། དེ་ཡིན་ན་ཨ་ནི་འདི་ནས་ཐོན་འགྲོ་གི་ཡིན་ཟེར་ཞུ་ཡ་ཡིན། ད་དེ་ལས་རིམ་རྣམ་གཞག་དེ་ངོས་ལེན་ཞུ་གི་ཡིན། དེ་འདི་ད་དེའི་གི་གཤམ་དེ་ནས་མར་འགྲོ་ཡ་ཡིན། ད་དེ་དེའི་གི་རྗེས་འབྲེལ་གྱི།